ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཚེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཕྱིར་དྲན་ཚེ་བསམ་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་ནས། ཡུ་ཁུ་རེན་གྱི་མུ་མཐུད་ནས་ད་ར་ཤི་ཡ་གི་གར་བྱས་པའི་གི་སྣུམ་གྱི་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ད་ཉི་མ་འགའ་གི་གོང་ནས་བཟུང་། དེ་ནས་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་གཉིས་གནས་སྐབས་རིང་སྒོ་བརྒྱབ་སྡོད་དགོས་ཡོད་པ་ཟེར་ན། ད་གང་ལྟར་དེ་ནང་ལས་ཀ་བྱེད་རྒྱུ་མེད་པ་གནས་སྐབས་རིང་མཚམས་འཇོག་བྱེད་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་ནས། ད་ཡུ་ཁུ་རེན་གྱི་ཐུ་ཐུ་ཐུ་ལས་ར་ཤི་ཡ་གི་གར་བྱས་པའི་གི་སྣུམ་གྱི་ལྟེ་གནས་ལ་དྲག་རྒོལ་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ད་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་གཉིས་གནས་སྐབས་རིང་ལ་ད་ལས་མཚམས་བཞག་ཟིན་ན་རེད། ཡང་ན་སྒོ་རྒྱག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཅི་རེད་ཟེར་ཙམ་པ་དེ་དང་འབྲེལ་བའི་གི་ངས་བརྙན་ཐུང་མང་པོ་ཞིག་བཟོས་རེད། ལྷག་པར་དུ་ཡུ་ཁུ་རེན་གྱི་ར་ཤི་ཡ་གི་ད་སྣུམ་གྱི་ལྟེ་གནས་དེ་འདྲ་ལ་དྲག་རྒོལ་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ར་ཤི་ཡ་ནང་ལོགས་ལ་ད་སྣུམ་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་གཙོ་བོ་ཆེ་ཤོས་དེ་ད་རེས་ཀྱི་དཀའ་ངལ་ཆེ་ཤོས་འཕྲད་ས་དེ་འདྲ་ཡིན་ན། ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཛ་དྲག་གི་བཀག་རྒྱ་ཡིན་ན་ཕོག་དགོས་པ་ཐུག་པ་དང་། དེ་ནས་མི་མང་ཚོ་ལ་ཐད་ཀར་གྱི་ད་སྣུམ་དང་དེ་འདྲ་མི་བཙོང་རྒྱུ། དེ་གཙོ་བོ་ད་ཁོ་རང་ཚོ་སྲིད་གཞུང་རང་གི་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་པའི་གི་དེ་འདྲ་བཀག་རྒྱ་ཕོག་རྒྱུ་རེད། དེ་ནས་དེ་དང་འབྲེལ་བའི་གི་ཉི་མ་འགའ་གོང་ལ་ཡིན་ན་ས་ཁུལ་མི་འདྲ་བ་བརྒྱད་ཙམ་ནང་ལོགས་ལ་དེ་འདྲ་གི་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ། ད་དེ་རིང་ཁ་སང་བཤད་པ་ཡིན་ན་ས་ཁུལ་བཅུ་གྲངས་ཙམ་ལ་ཡར་འཕར་ཟིན་པའི་གི་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་ཚོ་ནང་ལོགས་གཙོ་བོ་ཨ་ནི་ཁོ་རང་ཚོ་གི་སྣུམ་དང་དེ་འདྲ་གི་མི་འདང་གི་གི་ད་དཀའ་ངལ་འཕྲད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐད་ནས་བཤད་པ་ཡིན་ན། ལོ་ངོ་བཅུ་གྲངས་འགའ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་རྒྱལ་ནང་ལ་ད་དེ་ལྟ་བུ་གི་ཨ་ནི་ནུས་ཤུགས་ཀྱི་ལྷག་པར་དུ་སྣུམ་དང་དེ་འདྲ་གི་མི་འདང་ཡག་གི་དཀའ་ངལ་རྩ་བ་ཉིད་ནས་འཕྲད་མྱོང་མེད་པའི་གི་དེ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ད་རེས་ཨ་ནི་ཅིག་འཕྲད་བཞིན་པ་འདི་གཙོ་བོ་ཡུ་ཁུ་རེན་གྱི་ཐུ་ཐུ་ཐུ་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་ལ་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་བརྒྱུད་རིམ་ནང་ལོགས་ནས་དེ་ནས་ད། དེ་རིང་གནས་ཚུལ་གསར་ཤོས་ཐོན་པར་ལྟ་བ་ཡིན་ན། ད་ར་ཤི་ཡ་གི་ཧ་ཅང་གལ་ཆེ་བའི་གི་སྣུམ་གྱི་བཟོ་གྲྭ་གཉིས་གནས་སྐབས་རིང་ལ་སྒོ་རྒྱག་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་དེའི་ཨ་ནི་ཡུ་ཁུ་རེན་གྱི་ད་ཐུ་ཐུ་ཐུ་ལ་དྲག་རྒོལ་བྱས་ནས་ཆེས་མངོན་གསལ་དོད་ཤོས་ཀྱི་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་ལ་ད་ཤུགས་རྐྱེན་ཆེན་པོ་སྤྲད་ཚུལ་དེ་ད་ཡོངས་གྲགས་ཤིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དང་པོ་དེ་སྣུམ་གྱི་བཟོ་གྲྭ་ག་འདྲ་རེད་འདུག་ཟེར་ཙང་པ། དང་པོ་དེ་ད་ལྟ་ར་ཤི་ཡ་གི་ད་ས་ཁུལ་བརྩིས་པ་ཡིན་ན་གྲོང་ཁྱེར་ས་ར་ཐོབ་ལབ་ཡ་དེ་འདྲ་ཅིག་འདུག་དེ་ནང་ལོགས་ལ་ཡོད་པའི་གི་བྷི་ཡང་སི་ཁ་ཡ་ཡུ་ལི་ཚ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་འདི་ལ་མིང་ས་ར་ཐོབ་ཨོ་ཡལ་རི་ཕའི་ནེ་རི་ལབ་ནས་དེ་འདྲ་ཅིག་ལབ་བསྡད་ཀྱི་འདུག་ད་དེ་ལ་ཨ་ནི་ཡུ་ཁུ་རེན་གྱིས་ད་དྲག་རྒོལ་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ད་མཐའ་མ་དེ་ལ་ཨ་ནི་འདི་ནང་ལས་ཀ་བྱེད་རྒྱུ་མེད་པ། ལས་ཀ་མཚམས་འཇོག་བཞག་ནས་མཚམས་འཇོག་བྱས་ནས་གནས་སྐབས་རིང་ལ་སྒོ་རྒྱག་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ད་ལྟ་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་700ཙམ་གྱི་མཚམས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་སྣུམ་གྱི་བཟོ་གྲྭ་འདི་སྒོ་རྒྱག་དགོས་ཐུག་རྒྱུ་དེ་གཙོ་བོ་དེ་ཉི་མ་ཁ་ཤས་གོང་ལ་ཡུ་ཁུ་རེན་འཕུར་གྲུ་གིས་དྲག་རྒོལ་བྱས་ནས་འདིའི་གི་འོག་ནས་ད་ལྟ་ཁོ་རང་སྣུམ་མ་བཙོས་པ་ཅིག་ཡོད་རེད་བ། ཁུ་རུ་ཌི་ལབ་ཡ། ད་དེ་འདྲའི་བཙོ་སྦྱོང་བྱེད་ས་ཕ་དེ་ཕ་དབྱེ་བ་བྱས་ནས་ད་དེ་རྒྱ་སྣུམ་བེད་སྤྱོད་ཆོག་རྒྱུ་བཟོ་ཡ་གི་བཙོ་སྦྱོང་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་འཕྲུལ་ཆས་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་ཁུ་རུ་ཌི་ཌི་སི་ཊི་ལེ་ཤན་ཡུ་ནིཊ་ལབ་ནས་ད་དེའི་ཨ་ནི་གཏོར་སྐྱོན་ཐེབས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཏོར་སྐྱོན་ཐེབས་ཚར་དུས་དེ་ནས་སྣུམ་དེ་རྦད་དེ་བཙོ་སྦྱོང་བྱེད་རྒྱུ་གི་ལས་ཀ་བཟོ་མི་ཐུབ་ཡ་ཆགས་འགྲོ་ལེ་མ་རེད། དེའི་གི་ད་རྒྱུ་མཚན་གཙོ་བོ་གཅིག་ལ་བརྟེན་ནས་ཨ་ནི་ད་རེས་ད་སྣུམ་གྱི་བཟོ་གྲྭ་འདི་གནས་སྐབས་རིང་ལ་སྒོ་རྒྱག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་སྣུམ་གྱི་བཟོ་གྲྭ་འདི་གལ་ཆེ་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཉི་མ་རེ་རེ་ནང་ལོགས་ལ་ད་སྣུམ་གྱི་ཚད་འཇལ་ས་ཟོ་བ་ཅིག་འདུག་བ། བྷ་རེལ་ལབ་ནས་ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། དེ་འདྲའི་འབུམ་གཅིག་དང་ཁྲི་བཞི་སྟོང་ཕྲག་བདུན་ཙམ་ཅིག་ཉི་མ་རེ་རེ་ལ་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་ད་གིན་ངས་ནས་བརྙན་ཐུང་གི་ནང་ ཡུ་ཁུ་རེན་གྱིས་ནི་ཡང་ར་ཤི་ཡ་གི་གལ་ཆེ་བའི་གི་སྣུམ་གི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ། ཨི་སི་ཀི་ཡང་ན་ཨི་སི་ཀའི་ཨོ་ཡལ་རི་ཕའི་ནེ་རི་ལབ་ཡ་དེ་ལ་རྒྱབ་ནས་དེའི་གི་ཉི་མ་རེ་རེ་ཐོན་སྐྱེད་བྱེད་རྒྱུ་དེ། 130,000་ལྷག་ཙམ་དེ་འདྲ་བྱས་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་ལས་ཀྱང་ཆེ་ཙམ་ཐོན་སྐྱེད་བྱེད་ཐུབ་རྒྱུ་གི་ཉི་མ་རེ་རེ་དེ་འདྲ་གི་སྣུམ་གི་བཟོ་གྲྭ་གཅིག་རེད། སྣུམ་གི་བཟོ་གྲྭ་འདི་འདྲ་ཡིན་ན་གལ་ཆེན་མང་པོ་ནང་ནས་ནི་ཡང་གནད་འགག་ཆེ་བའི་གི་སྣུམ་གི་བཟོ་གྲྭ་གཅིག་ར་ཤི་ཡ་ལ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་བཟོ་གྲྭ་འདི་གི་ནང་ལོགས་ནས་ད་ལྟ་གི་ད་སོ་ལམ་དེ་འདྲ་ཡོད་རེད་པ། གེ་སོ་ལའིན་ལབ་ཡ་འདྲ་དང་དེ་བཞིན་གི་ཟ་རྒྱུ་གི་སྣུམ་གི་རིགས་འདྲ་ཡིན་ན་རེད། ད་རླངས་འཁོར་ནང་ལོགས་ལ་ཡང་སྣུམ་གི་རིགས་འདྲ་མི་འདྲ་བེད་སྤྱོད་གཏོང་རྒྱུ་དེ་འདྲ་ཡོད་ལེ་མི་རེད། དཔེར་ན་ཌི་ཟེལ་ལབ་ཡ་དང་པེ་ཊོལ་ལབ་ཡ། དེ་བཞིན་གི་གཞན་པ་གི་སྣུམ་གི་དེ་འདྲ་གི་རིགས་མང་པོ་ཞེ་པོ་ཅིག་འདི་ནས་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་རེད། དེ་ཡིན་ཙང་མ་ད་སྣུམ་གི་བཟོ་གྲྭ་འདི་གནས་སྐབས་རིང་ལ་སྒོ་རྒྱག་གི་ཐུག་གི་བཟོས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་གཉིས་པ་སྣུམ་གི་བཟོ་གྲྭ་འདི་ད་ལྟ་གོང་གི་བཤད་པ་འདི་ལས་ཀྱང་གལ་ཆེ་བ་མ་ཟད་པའི་བཤད་སྲོལ་ཞིག་བྱས་ན་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨོམ་སིག་ཨོ་ཡལ་རི་ཕའི་ནེ་རི་ལབ་ནས་དེ་འདྲ་ཅིག་ལབ་འདུག་འདི་ཡོད་ས་ས་ཆ་གི་ནང་རེད་ཟེར་ཙམ་པ་ར་ཤི་ཡ་གི་ས་ཁུལ་སི་བེ་རི་ཡ་ལབ་ཡ་འདི་གི་ཁུལ་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདི་ཁུལ་ནང་ལོགས་ཨོམ་སིག་ལབ་ཡ་ད་ཁོ་རང་ཚོ་གི་མངའ་ཁུལ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་སྣུམ་གི་བཟོ་གྲྭ་མང་པོ་ཡོད་པ་ནང་ལོགས་ནས་ད་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་འདིའི་གི་ཉི་མ་རེ་རེའི་ནང་ལ་སྣུམ་གི་ཟོ་བ་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་ག་ཚོད་ཙམ་བྱེད་ཀྱི་འདུག་ཟེར་ཙམ་པ། 460,000་ཙམ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ལོ་རེ་རེའི་ནང་ལོགས་འདི་གི་ཐོན་སྐྱེད་བྱེད་རྒྱུ་གི་ད་ལྟ་སྣུམ་གི་ཚད་རྒྱག་འདུག་ལྗིད་ཚད་ཀྱི་ཐོག་ནས། ད་མེ་ཊྲིག་ཊོན་སི་ལབ་ཡ་དེ་འདྲ་གི་ཐོག་ནས་ཚད་རྒྱག་ཡོང་དུས་ས་ཡ་21་ཙམ་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ར་ཤི་ཡ་གི་སྤྱི་ཡོངས་ནས་སྣུམ་གི་ཐོན་སྐྱེད་བྱེད་རྒྱུ་དང་འབྲེལ་བའི་གི་དེ་གི་ནུས་པ་གི་ཐོག་ནས་བཤད་ན་བརྒྱ་ཆ་ག་ཚོད་ཙམ་ཅིག་ཐོན་སྐྱེད་བྱེད་པར་བརྩི་གི་འདུག་ཟེར་ཙམ་པ། སྣུམ་གི་བཟོ་གྲྭ་འདི་གི་བརྒྱ་ཆ་བྱས་ན་བརྒྱ་ཆ་10་ཐམ་པ་ཅིག་འདི་བཟོ་གྲྭ་འདི་གི་ཐོན་སྐྱེད་བྱེད་ཐུབ་ཡ་ལ་ནུས་པ་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཟོ་གྲྭ་ཆེན་པོ་ཅིག་ཡིན་པའི་བཤད་བསྡད་གི་འདུག་སྣུམ་གི། དེ་དང་མཉམ་དུ་ལ་ནི་འདི་གི་ད་བར་ཐག་གི་ཐོག་ནས་བཤད་པ་ནི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་2500་མཚམས་ལ་ཡོད་པའི་གི་སྣུམ་གི་བཟོ་གྲྭ་ཅིག་ཆགས་བསྡད་པ་དེ་ཡིན་དུས་ཙམ་པ། ད་འདི་ནང་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཆེས་རྒྱང་ཐག་རིང་ཤོས་ལ་དྲག་རྒོལ་བྱེད་ཡག་གི་དམིགས་བསལ་གྱི་སྣུམ་གི་བཟོ་གྲྭ་ཅིག་ཆགས་བསྡད་ཡོད་ཟེར་ན་མི་འགྲིག་མེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་སྣུམ་གི་བཟོ་གྲྭ་འདི་གཉིས་འདྲ་ཡིན་ན་ད་ར་ཤི་ཡར་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ། ལྷག་པར་དུ་འོག་གི་ཨོམ་སིག་གི་ཟེར་ཡག་གི་སྣུམ་གི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡ་གི་ད་ཆེས་ཆེ་ཤོས་ཅིག་ཡིན་དུས། ཨ་ནི་ཆེས་ཆེ་ཤོས་འདི་ལྟ་བུ་ཅིག་ལ་དྲག་རྒོལ་ངན་པ་བྱས་པའི་གི་རྒྱུ་མཚན་དེ་ནི་ད་མཐའ་མ་དེ་ལ་ཨ་ནི་འདི་ལས་མཚམས་འཇོག་དགོས་ཐུག་ཡོད་པ། ད་ལས་མཚམས་འཇོག་དགོས་ཡོད་པ་ཟེར་དུས་ཙམ་པ་ད་འདི་ནང་ལོགས་ལ་ཐོན་སྐྱེད་བྱེད་དེ་ཚོ་མེད་པ་ཆགས་ནས་སྒོ་རྒྱག་དགོས་ཐུག་པ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་དེ་རིང་གཞི་ནས་ཐོན་པ་མ་ཡིན་པ་ཉི་མ་གཉིས་གསུམ་ཙམ་གི་གོང་ནས་ཨ་ནི་གི་ག་ལེ་ག་ལེ་རིམ་གྱིས་སྒོ་རྒྱག་དགོས་ཆགས་ནས་ད་ད་ལྟ་ཡོངས་སུ་འདྲ་ཅིག་ལས་ཀ་མི་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཉི་མ་རེ་རེའི་ནང་ལོགས་ལ་སྒོ་རྒྱག་དགོས་གནད་དོན་ཐུག་པ་ཡིན་ན་ཨ་ནི་ཉི་མ་རེ་རེ་ལ་བཟོ་གྲྭ་འདི་ཚོ་གི་སྣུམ་ཐོན་སྐྱེད་ག་ཚོད་བྱེད་ཀྱི་ཡོད་ན་འདི་ཚོ་ཚང་མ་མེད་པ་ཆགས་ཡོང་གི། འདི་གི་ཧ་ལས་པ་གི་ཚབས་ཆེ་བའི་གི་ར་ཤི་ཡ་ལ་ལྷག་པར་དུ་དཔལ་འབྱོར་དང་འབྲེལ་བའི་གི་ཨ་ནི་ཆེ་ཚད་ཀྱི་རུ་ཁོ་ཅིག་ཤུགས་རྐྱེན་ངན་པ་དེ་ལ་བརྟེན་ནས་དམག་གི་སྟོབས་ཤུགས་ཐོག་ནས་ཡིན་ན་རང་བཞིན་གྱི་ཉམས་དམས་འགྲོ་རྒྱུ་ལས་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་གནས་དེ་འདྲ་རྗེས་ཤུགས་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།